དེ་ནས་ད་ད་ལྟའི་བལ་ཡུལ་གྱི་གཞུང་གསར་པ་དབུ་བརྙེས་ནས་ཉིན་དང་པོ་ལབ་དགོས་རེད། ད་ཉིན་གཉིས་པ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ན། རྩ་བའི་ད་ང་རང་ཚོ་དེ་ཧི་མ་ལ་ཡའི་རི་རྒྱུད་གཅིག་མཚུངས་ཆགས་བསྡད་ཀྱི་ཡོད་རེད། ཕི་ལི་པིན་དང་ཡིན་ན་རེད། ད་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ནི་བལ་ཡུལ་རེད། ད་འདི་ཚང་མ་ང་ཚོ་ཅིག་ཆོས་དང་རིག་གཞུང་དེ་འདྲའི་ཐོག་ནས་འབྲེལ་བ་བཟང་པོ་ཅིག་ཡོད་པ་ཡིན་ཙང་། ད་བལ་ཡུལ་ལ་ཅིག་ཡག་པོ་བྱུང་ན་ཚང་མ་དགའ་བསྡད་མཁན་དང་། སྡུག་པོ་བྱུང་ན་ནི་དེ་ལ་ཅིག་ཁ་ལོ་སེམས་འཚབ་བྱེད་མཁན་རྐྱང་རྐྱང་ཡིན་པ་ཡིན་ཙང་། ད་དེའི་གི་གནས་ཚུལ་མདོར་ཙམ་ཅིག་མར་ཞུས་པ་ཡིན་ན། ནི་བཙན་བྱོལ་བོད་གཞུང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ནི་ད་ལྟའི་བལ་ཡུལ་གྱི་སྲིད་བློན་གསར་པ་བྷ་ལེན་དྲ་ཤཱ་ལ་ནི་འཚམས་འདྲི་ཞུས་ཡོད་པའི་གནས་ཚུལ་བཅས་རེད། དེ་ཆ་ཁོ་རང་གིས་ད་ལྟའི་གཞུང་གསར་པ་ལ་འཚམས་འདྲི་ཞུས་པ་དང་འབྲེལ་བའི་ཐོག་ནས། བོད་དང་ནི་བལ་ཡུལ་གྱི་བར་ཡ་ཆོས་དང་རིག་གཞུང་གི་ད་འབྲེལ་བ་བཟང་པོ་ཡོད་བསྡད་པ། ད་ལྟའི་བལ་ཡུལ་ནང་ལ་ཡོད་བསྡད་པའི་བོད་མི་རྣམ་པ་གིས་ད་ཅིག་བལ་ཡུལ་ནང་ལོགས་ཡ་ཚོང་གི་ཐོག་ནས་ཅིག་བྱ་བ་ལེགས་པོ་སྤེལ་གྱི་ཡོད་པ་དང་། ནི་བལ་ཡུལ་གྱི་ནི་བོད་མི་མང་པོ་ཅིག་ལ་སྐྱབས་བཅོལ་སྤྲད་པའི་ཐོག་ནས་འབྲེལ་བ་བཟང་པོ་ཅིག་ཡོད་བསྡད་པ། ནི་ད་ལྟའི་སྲིད་སྐྱོང་གི་འཚམས་འདྲི་དེ་ལ་ནི་ངོས་ལེན་ཞུ་རོགས་བྱེད་ཞུས་ཡོད་པ་དང་། ནི་བོད་དང་བལ་ཡུལ་གྱི་འབྲེལ་བ་མཛའ་གྲོགས་དེ་ཤུགས་ཆེ་རུ་འགྲོ་ཡ་གི་སྨོན་ལམ་ཡོད་ཟེར་ནས་འཚམས་འདྲི་བཏང་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་བལ་ཡུལ་གྱི་ནང་སྲིད་བཀའ་བློན་སུ་དན་གུ་རུང་གིས་ཁ་སང་ཁོ་རང་གི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ཡ་ཨ་ཡོ་གོར་ཀ་ལི་རེད་བ། ནི་You mess with the wrong generation. ད་ང་ཚོ་གོར་ཀ་ལི་ད་ཁོ་རང་ཚོ་གོར་ཀ་ལི་གི་ད་མི་སླེབས་པ་རེད་ཟེར་བ། ནི་ད་ལྟའི་གཞུང་རྙིང་པ་ད་འགོ་ཁྲིད་རྙིང་པ་དེ་ཚོ་གི་ནི་དུས་རབས་ད་ཁ་ལོ་མི་གི་དུས་རབས་ནོར་བ་ལ་ནི་ཁྱོད་རང་ཚོ་གི་ད་རྙོག་དྲ་བཟོས་པ་རེད་ཟེར་ན། ད་ག་འདི་དུས་རབས་མི་རབས་གསར་པ་གི་དུས་རབས་ཀྱི་མི་བྱེད་རོགས་དེ་ཚོ་ཡ་ནི་ཁྱོད་རང་ཚོ་གི་ད་ཟིང་ཆ་བསླངས་བྱས་ད་ཁྱོད་རང་ཚོ་གི་གོ་ལོག་ཆེན་པོ་བཙལ་བ་རེད་ཟེར་ན་དེ་འདྲ་ཅིག་བྲིས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་མདང་དགོང་དུ་ས་མཚན་ཡ་ལབ་དགོས་རེད་བ། ནི་སུ་དན་གུ་རུང་ད་དམ་འབུལ་ཞུས་ཚར་བའི་རྗེས་ལ་བལ་ཡུལ་གྱི་བདེ་འཇགས་ཀྱི་མཛད་གཙོ་པ་ཚང་མ་སྐད་བཏང་བྱས་ནི་ད་ལྟའི་བལ་ཡུལ་གྱི་སྲིད་བློན་ཟུར་པ་ཀེ་པི་ཤར་མ་ཨོ་ལི་དང་ནང་སྲིད་བཀའ་བློན་ཟུར་པ་ར་མེཤ་ལེ་ཁར། ད་ནང་བཞིན་བལ་ཡུལ་གྱི་ཉེན་རྟོག་འགོ་གཙོ་པ་ད་དེ་ཚོ་འཛིན་བཟུང་བྱེད་དགོས་ཡ་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་ཡོད་པ་དང་། ནི་ཕར་ཕྱོགས་ད་ལྟའི་ལས་ཐོག་གི་ཉེན་རྟོག་པ་དང་བདེ་འཇགས་ལས་ཁུངས་ནས་ནི་ད་ལྟའི་ད་ནང་སྲིད་རང་གི་དེ་ཆོག་མཆན་དང་ནི་སྙན་ཞུ་ལབ་དགོས་རེད་པས། ད་གང་ལྟར་དབང་དེ་བཀའ་རྒྱ་གི་དེ་ཡོད་པ་ཡིན་ན་ང་ཚོས་འཛིན་བཟུང་བྱེད་ཀྱི་ཡིན་ཟེར་དེ་མ་གཏོགས་བྱེད་ཐུབ་ཀྱི་མ་རེད་ཟེར་ནས་ལན་འདེབས་བྱས་པའི་གནས་ཚུལ་བཅས་ཀྱི་ཐོག་ནས། ད་གང་ལྟར་ནང་སྲིད་ཀྱི་ཞུ་གཏུག་བྱས་པའི་ཐོག་ནས་དེ་རིང་དུ་ས་རེས་གཟའ་སྤེན་པའི་ཐོ་རངས་ཆུ་ཚོད་5པ། ད་ང་ཡི་ཏག་ཏག་འདི་སྐབས་སུ་གཉིད་ཅིག་སད་བྱས་ནས་དུ་ཁ་པར་ཅིག་བལྟས་ཡོང་དུས་སྐབས་སུ་ཏག་ཏག་ཁོ་རང་ད་ཕ་གི་ད་ལྟའི་བལ་ཡུལ་གྱི་བག་ཏ་པུར་རེད་བ། ད་ཀཏ་མན་ཌུ་རྒྱལ་ས་ནས་ན་ང་ཚོ་རྫོང་ཁག་ཁག་ཆགས་ཀྱི་ཡོད་རེད། བག་ཏ་པུར་གྱི་ཕ་གི་ཡ་ནི་ད་ལྟའི་ཀེ་པི་ཨོ་ལི་གི་ནང་རེད། ནི་ར་མེཤ་ལེ་ཁར་གྱི་ནང་གཉིས་ཀ་ཕ་ནི་ཕ་ཁེལ་གྱི་འདུག་ཨ་ནི་ཕ་ནི་ཕ་ཉེན་རྟོག་པ་ཤུགས་ཆེན་པོ་བཀྲམ་བྱས་གང་ལྟར་ཞོགས་ཀའི་ཆུ་ཚོད་6པ་ཡས་མས་ཅིག་ལ་ཁོ་རང་གཉིས་ཀ་དུ་ས་འཛིན་བཟུང་བྱས་བྱས། ནི་ད་ཉེན་རྟོག་པས་ཁྲིད་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་ནས་ད་ལྟའི་ཀེ་པི་ཨོ་ལི་ཡིན་ནས་ད་ཅིག་ཁོ་རང་སྒེར་གྱི་མོ་ཊའི་ནང་ལོགས་ཡར་འགྲོ་བྱས་མཉམ་དུ་ཁྲིད་པ་མ་གཏོགས་ནམ་རྒྱུན་ང་ཚོ་ད་ལྕགས་བརྒྱབ་བྱས་ཉེན་རྟོག་པའི་མོ་ཊའི་ནང་བླུགས་བྱས་དེ་འདྲས་མ་ཡིན་པའི་ཐོག་ནས་ད་གང་ལྟར་སོ་སོའི་སྒེར་གྱི་མོ་ཊ་ཁྲིད་པའི་ཐོག་ནས་ཨ་ནི་དུ་ཁྲིད་བྱས། ནི་དང་པོ་ཉེན་རྟོག་ལས་ཁུངས་ལ་ཁྲིད། ད་ཉེན་རྟོག་གི་རྗེས་ལ་ད་གང་ཚོད་མི་གཅིག་ཡར་བཙོན་ཁང་ལ་མ་བཅུག་སྔོན་ལ་དང་པོ་ཁོ་གིས་སྨན་པའི་བརྟག་དཔྱད་བྱེད་དགོས་ཀྱི་འདུག་བ། སྨན་པའི་བརྟག་དཔྱད་བྱས་བྱས་ཨ་ནི་དུ་ལས་གཞི་སྤེལ་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ཁ་སང་སྔོན་མ་ཟླ་བ་6གི་རིང་ལ་བར་བརྒལ་གཞུང་གི་ཞིབ་འཇུག་ལབ་དགོས་རེད། དཔྱད་ཞིབ་བྱས་པའི་རུ་ཁག་གི་ཨ་ནི་ནང་དོན་གཙོ་བོ་གཅིག་ཡ་བལ་ཡུལ་གྱི་ཁྲིམས་འཆར་ཨང་གྲངས་181 182། ད་ཁ་ཤས་ནང་183འདྲ་ཅིག་བྲིས་འདུག་བསམ། ད་གང་ལྟར་དེ་འདྲའི་གི་ནང་ཚན་ནས་མར་བལྟས་ཡོང་དུས་འཐུས་ཤོར་ཕྱིན་པ་དང་ཨ་ནི་ཅིག་སྣང་མེད་འོག་ནས་ད་མི་མང་པོའི་ཚེ་སྲོག་ཤོར་བ། ད་ཅིག་རྒྱལ་ཁབ་ནང་ལོགས་ཡ་ཅིག་དེ་འདྲའི་གི་ད་དམག་འཁྲུག་ཤོར་བ་དང་དེ་འདྲའི་སྐབས་སུ་ནི་མཛད་གཙོ་པས་གི་ད་དངོས་གནས་འགན་འཁྱེར་དགོས་ཀྱི་ཡོད་རེད་བ། བྱས་ཙང་གི་ད་དེ་འདྲའི་འཁྱེར་མ་ཐུབ་པ་བྱས་བྱས་སྲིད་བློན་ཡིན་ན་རེད། ནང་སྲིད་བཀའ་བློན་ཡིན་ན་རེད། ཉེན་རྟོག་པའི་འགོ་གཙོ་ཡིན་ན་རེད། ད་གང་ལྟར་འཐུས་ཤོར་ཆེན་པོ་ཕྱིན་བྱས་ཨ་ནི་མི་གི་ཚེ་སྲོག་ཤོར་བའི་ནག་ཉེས་འོག་ནས་ད་གང་ལྟར་ཁོ་རང་ཚོ་ཡ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ཁོ་རང་ཚོ་ཡིན་ན་ལོ་3ནས་ལོ་10གི་བཙོན་འཇུག་འགྲོ་སྲིད། ཨ་ནི་སྒོར་མོ་ཁྲི་3དེ་འདྲ་ཡང་ཉེས་ཆད་ཕོག་སྲིད་པ། ད་གང་ལྟར་དེ་འདྲ་བཅས་རེད་དེ་ཤག་བྱས་ཙང་གི་ད་གང་ལྟར་ཁོ་རང་ཚོ་ཁ་སང་འཛིན་བཟུང་བྱས་པའི་ནང་ལོགས་ནས་ད་ད་ལྟའི་ཁྲིམས་ལ་གཏུག་དགོས་ཀྱི་ཡོད་པ་རེད། ད་དེ་རིང་དུ་བལ་ཡུལ་གྱི་ གཟའ་སྤེན་པ་གུང་སེང་ཆགས་བསྡད་ཀྱི་ཡོད་པ་ཙང་ཁྲིམས་ཁང་མེད་པ་ཙང་ད་སང་ཉིན་དུ་ཁོ་རང་ཚོ་ཁྲིམས་ཁང་ལ་ཞུ་གཏུག་དང་པོ་དེ་འདུག་སེ་བྱས་ཀྱི་འཆར་གཞི་ཡོད་བསྡད་པའི་གནས་ཚུལ་བཅས་རེད་ཤག་ད་ནང་བཞིན་ཁོ་རང་ཚོ་མཉམ་དུ་ཡང་ཅིག་བལ་ཡུལ་གྱི་ད་ལྟའི་ཉེན་རྟོག་པ་ཡང་གནས་རིམ་དམའ་བ་དང་ཡང་མཛད་གཙོ་པ་དེ་འདྲ་ཁག་ཅིག་ལ་ཡིན་ནའི་ད་དེ་གི་བ་གི་ད་ཡོད་རེད་བ། ད་དེ་ཚོ་ལས་ནས་ཡང་ཁོ་རང་ཚོ་ད་ལྟའི་ད་ནག་ཉེས་བར་ལ་འགྲོ་ཡས་ཀྱི་ཉེན་ཁ་ཡོད་བསྡད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ད་ལྟའི་ཞིབ་འཇུག་དེ་ཉི་མ་དང་པོའི་གི་བལ་ཡུལ་ལ་ཉི་མ་གཉིས་ཀྱི་ནང་ལོགས་ད་གཞུང་མགོ་རྟིང་ལོག་རེད་བ། ཉི་མ་དང་པོའི་གི་ངོ་རྒོལ་སྐབས་སུ་ཡིན་ན་མི་19་གི་ཚེ་སྲོག་ཤོར་བ་འདི་དང་འབྲེལ་བའི་ཐོག་ནས་ད་འདི་ཉིན་མོ་གི་འཐུས་ཤོར་དང་ཞིབ་འཇུག་བྱས་པའི་གནས་ཚུལ་བཅས་ཀྱི་ཐོག་ནས་རེད་ཤག་རྩ་བའི་བལ་ཡུལ་གྱི་ངོ་རྒོལ་ནང་ལོགས་ཡ་མི་77་གི་ཚེ་སྲོག་ཤོར་ཡོད་པ་དང་མི་སྟོང་ཕྲག་ཁག་ཅིག་ལ་ནི་དུ་རྨས་སྐྱོན་ཆེ་ཆུང་འདྲ་མིན་སྣ་ཚོགས་ཕོག་པའི་གནས་ཚུལ་བཅས་རེད་ཤག་ད་ད་ལྟའི་བལ་ཡུལ་གྱི་ནང་སྲིད་ཀྱི་དྲུང་ཆེ་རེད། ད་ནང་བཞིན་ཁྲིམས་ཀྱི་ཁྲིམས་དྲུང་རེད། ད་ནང་བཞིན་ཉེན་རྟོག་པའི་དེ་ས་གནས་ས་གནས་ཀྱི་ཡང་ཉེན་རྟོག་རྫོང་ཁག་ཡོད་རེད་བ། དེ་ཚོ་གི་འགོ་གཙོས་ཁོ་རང་ཚོ་གི་འཐུས་ཤོར་ཆེན་པོ་ཕྱིན་ཡོད་པའི་གནས་ཚུལ་བཅས་རེད་ཤག་ད་བལ་ཡུལ་གྱི་སྲིད་བློན་ཟུར་པ་ཀེ་པི་ཤར་མ་ཨོ་ལི་ཟིན་པ་ཡིན་ཙང་ཁོ་རང་གི་ཆབ་སྲིད་ཚོགས་པ་CPN་ML་རུ་ཁག་གིས་ནི་འདུག་སེ་ཞོགས་ཀའི་ཆུ་ཚོད་8་དང་ཕྱེད་ཀ་ལ་ཁོ་རང་ཚོ་གི་ཕ་གིའི་ལས་ཁུངས་ཨ་མ་ལ་ཚོགས་འདུ་ཚོགས་བྱས་ཏེ་ལས་གཞི་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་ལས་འགུལ་སྤེལ་གྱི་འཆར་གཞི་ཡོད་བསྡད་པའི་གནས་ཚུལ་བཅས་རེད་ཤག་ད་དེ་རིང་འདུག་སེ་རེས་གཟའ་སྤེན་པ་གི་ཉིན་རྒྱབ་ཡ་ནི་ཕ་གིའི་འདུག་སེ་ཁོང་ཚོ་གི་ད་ས་གནས་ཁག་ཅིག་ལ་ངོ་རྒོལ་རྒྱག་ཡ་གི་ལས་གཞི་སྤེལ་བྱས་ད་དེ་རིང་ངོ་རྒོལ་རྒྱབ་དེ་འདྲས་བྱུང་བསྡད་ཤག་ད་ནང་བཞིན་སང་ཉིན་ཉིན་གུང་ཆུ་ཚོད་12་ཡ་ཨ་ནི་ད་བལ་ཡུལ་གྱི་རྫོང་ཚང་མ་ནང་ལོགས་ཡ་ནི་ཡང་འདུག་སེ་ཨོ་ལི་གི་ད་རྒྱབ་སྐྱོར་བའི་གི་ངོ་རྒོལ་རྒྱག་ཡ་གི་འཆར་གཞི་ཡོད་བསྡད་པའི་གནས་ཚུལ་བཅས་རེད་ཤག་ད་ནང་བཞིན་ཁོ་རང་ཚོ་གི་ད་ལྟའི་གཞུང་དང་ནི་ད་ལྟའི་ཁྲིམས་ཐོག་ལ་ཡ་སྙན་ཞུ་ཤུགས་ཆེན་པོ་ཕུལ་བྱས་ཨ་ནི་ཡང་དུས་ཀྱི་ལས་གཞི་བཅས་སྤེལ་བསྡད་ཀྱི་འདུག་ད་ནང་བཞིན་ཆབ་སྲིད་ཚོགས་པ་ཚང་མ་དང་ཡང་དེ་འདྲའི་གི་འབྲེལ་ཡོད་མི་སྣ་གི་བར་ལ་ཡང་སྐད་ཆ་བཤད་བྱས་ཡང་ཅིག་ལས་གཞི་སྤེལ་གྱི་འཆར་གཞི་བཅས་ཡོད་བསྡད་པ་དེ་འདྲའི་གནས་ཚུལ་བཅས་རེད་ཤག་ད་ཁ་སང་འདུག་སེ་བལ་ཡུལ་གྱི་ད་ལྟའི་ཇེན་ཛི་གི་ལས་འགུལ་གྱི་སྙན་ཐོ་བྲིས་མཁན་ལབ་དགོས་རེད། ད་གང་ལྟར་ཞིབ་འཇུག་པའི་སྙན་ཐོ་གི་འགོ་གཙོ་བ་གཙོ་བོ་ནི་བལ་ཡུལ་ཉེན་རྟོག་གི་འགོ་གཙོ་བ་ཆགས་བསྡད་ཀྱི་ཡོད་པ་རེད། ད་ཁོ་རང་གི་སྲོག་ལ་ཡང་ཉེན་ཁ་ཡོང་ས་རེད་ལབ་བྱས། ད་ཁོ་རང་དང་ནི་ད་ལྟའི་ཁོ་རང་གི་ཆ་རོགས་ཁག་ཅིག་ཡིན་དགོས་ན་ད་གང་ལྟར་དེ་འདྲ་ཅིག་ནི་བལ་ཡུལ་གྱི་དམག་སྒར་ལ་ཡར་ཁྲིད་བྱས་བདེ་འཇགས་ཀྱི་ཆེད་དུ་ཁྲིད་ཡས་ཀྱི་རྩིས་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་ཤག་ཁ་སང་སྔོན་མ་ཇེན་ཛི་གི་ངོ་རྒོལ་རྒྱག་པའི་སྐབས་སུ་ད་བལ་ཡུལ་གྱི་བློན་ཆེན་ཁག་རེད། བལ་ཡུལ་གྱི་སྲིད་བློན་རེད། ཚང་མ་ནི་འདུག་སེ་དམག་མི་གི་ད་ལྕགས་འཆིང་བྱས་ནི་ཁོ་རང་ཚོ་ཡ་ཉེ་དམག་སྒར་གྱི་ནང་ལོགས་ཡ་འདུག་སེ་སྲུང་སྐྱོབ་ཀྱི་ཆེད་དུ་བཞག་བཞག་པ་དེ་འདྲའི་གནས་ཚུལ་བྱུང་བ་རེད། བྱས་ཙང་གི་ད་ད་ལྟ་ཡིན་ན་འདི་ནང་བཞིན་བྱས་བྱས་ནི་བལ་ཡུལ་གྱི་ད་ལྟའི་ཇེན་ཛི་ངོ་རྒོལ་གྱི་ཐོག་ལ་ཞིབ་འཇུག་བྱེད་མཁན་གྱི་འགོ་གཙོ་བ་གྷ་རི་བྷ་དུར་ཁར་ཀི་ཨ་ནི་ཁོ་རང་འདུག་སེ་ད་ཕར་བདེ་འཇགས་ཀྱི་ཆེད་དུ་ཕར་ཐག་རིང་པོ་ཁྲིད་ཀྱི་གནས་ཚུལ་བཅས་རེད་ཤག་ད་ནང་བཞིན་དེ་རིང་འདུག་སེ་བལ་ཡུལ་གྱི་ཉེན་རྟོག་པའི་གི་སྐུ་ཚབ་དང་ཨ་ནི་ད་ལྟའི་བལ་ཡུལ་གྱི་ནང་སྲིད་བཀའ་བློན་གྱི་བར་ཡ་ད་སང་ཉིན་ནས་བྱས་ནས་ད་ལས་འགུལ་ག་རེ་ག་རེ་ཡོང་གི་རེད། ད་དེ་ཚོ་ཡ་གདོང་ལེན་བྱས་ཀྱི་ཐོག་ལ་ཚོགས་འདུ་འདུག་སེ་ཚོགས་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་ཨ་ནི་ཁོ་རང་ཚོ་གི་ད་ལྟའི་ད་གཙོ་བོ་སང་ཉིན་ད་ལས་འགུལ་ག་རེ་སྤེལ་བ་ན་དེ་ཚོ་ལ་ཅིག་གདོང་ལེན་བྱེད་སྟངས་དང་ད་བཀག་སྡོམ་བྱས་ལབ་དགོས་རེད་པས། ད་དེའི་གི་ཐོག་ལ་ང་ཚོས་འགན་འཁྱེར་དགོས་རེད་པ། ད་དེའི་གི་ཐོག་ལ་ཚོགས་འདུ་ཚོགས་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ནང་བཞིན་སུ་དཱན་གུ་རུང་གིས་ཡང་རྙོག་དྲ་གཞན་པ་ཅིག་བསླངས་ཡ་ལ་ལབ་དགོས་རེད་པས། ད་སྔོན་མ་ལོ་ཤས་སྔོན་ལ་ད་ལྟའི་བལ་ཡུལ་གྱི་ཇ་པན་ངོ་ཕྱོགས་ཡ་བུད་མེད་ཅིག་ལ་ད་བཙན་གཡེམ་གྱི་གནས་ཚུལ་དང་འབྲེལ་བའི་ཐོག་ནས་བསད་བཞག་པའི་གནས་ཚུལ་བྱུང་བ་རེད། ད་དེའི་གི་ད་ལྟ་བར་དུ་ཡིན་ན་བུ་མོ་དེ་ལ་ད་བཙན་གཡེམ་བྱེད་མཁན་དང་དེའི་གི་ཐོག་ནས་ཅིག་ཁ་ལོ་དྲང་བདེན་ལབ་དགོས་རེད། ད་གང་ལྟར་མོ་རང་ལ་དེ་རག་ཡོད་མ་རེད། ང་ཚོ་དབྱིན་ཇི་ཐོག་ལ་ཇས་ཊིས་ལབ་འདུག་དེ་རག་ཡོད་མ་རེད། ད་བྱས་ཙང་གི་ད་དེའི་གི་ཐོག་ལ་ཡིན་ན་སུ་དཱན་གུ་རུང་གིས་ཞིབ་འཇུག་བྱས་ཀྱི་མོ་རང་གི་ཀེས་དེ་ལབ་དགོས་རེད། ད་གང་ལྟར་གནད་དོན་དེ་སྒོ་ཕྱེ་གི་ཡོད་པའི་གནས་ཚུལ་བཅས་རེད་ཤག་ད་གང་ལྟར་བུད་མེད་དེ་དེའི་སྐབས་སུ་ལོ་ངས་ནོར་བ་མེད་ན་ད་13་ནས་16་བར་ཞིག་རེད། ལོ་ཆུང་ཆུང་རེད། གང་ལྟར་མོ་རང་སློབ་གྲྭ་ནས་མར་ཀང་ག་རི་ལབ་དགོས་རེད། སའི་ཀལ་བཏང་ནས་ཡོང་བསྡད་པའི་སྐབས་སུ་ནི་འདུག་སེ་ཞིང་ཁ་ནང་ཁྲིད་བྱས་བཙན་གཡེམ་བཏང་པའི་གནས་ཚུལ་དེ་འདྲ་བྱུང་བ་རེད། ད་དེའི་གི་རྒྱབ་ལོགས་ཡ་ནི་ཆབ་སྲིད་ཀྱི་མི་སྣ་ཆེན་པོ་གི་ད་བུ་རྒྱུད་ཡིན་དགོས་ན་རེད། གང་ལྟར་མི་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་ཡོད་པ་རེད། ད་དེའི་གི་གནས་ཚུལ་དེ་སྒོ་ཕྱེ་གི་གནས་ཚུལ་བཅས་རེད་ཤག་སུ་དཱན་གུ་རུང་ཡིན་ན་ད་དེ་རིང་འདུག་སེ་རེས་གཟའ་སྤེན་པ་རེད་དེ་ནི་ཁོ་རང་སྒེར་གྱི་མོ་ཊ་བཏང་བྱས་ནི་བལ་ཡུལ་གྱི་ཉེན་རྟོག་གི་ད་ལས་ཁུངས་ཆེ་ཁག་ནང་ལོགས་ཡང་འདུག་སེ་གློ་བུར་དུ་འཚམས་གཟིགས་ཐེབས་ཡོད་པ། ཨ་ནི་ཡང་འདུག་སེ་བལ་ཡུལ་གྱི་ད་ནི་ ལམ་འགྲོ་ལབ་དགོས་རེད། ད་ང་ཚོ་ཊ་ར་ཕིག་པོ་ལིས་ལབ་དགོས་རེད་བ། མོ་ཊ་གི་དེ་གི་ཉེན་རྟོག་པ་དེ་ཚོའི་ལས་ཁུངས་ནང་ལ་བཅར་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ད་ལྟའི་བལ་ཡུལ་གྱི་དམར་ཤོག་ཚོགས་པ་ཡང་མའོ་ཝ་ཏི་གི་མའོ་གི་ཚོགས་གཙོ་པྲ་ཅན་ཌ་གིས་ནི་ཁོ་རང་གི་ད་ལྟའི་ཁ་ལོར་ཨོ་ལི་ཟིན་པའི་ཐོག་ལ་ད་རྒྱབ་སྐྱོར་གྱི་ལས་འགུལ་གང་ཡང་བྱས་མེད་ཟེར་བ། གང་ལྟར་འདི་ལ་ཞིབ་འཇུག་གཙང་མ་བྱས་བྱས་ནས་ཁྲིམས་ཐག་བཅད་དགོས་ཀྱི་རེད་ཟེར། ད་གང་ལྟར་ཁོ་རང་གཉིས་རྩ་བའི་དམར་ཤོག་གཅིག་པ་རེད་དེ། དམར་ཤོག་ནས་ཁ་ཁ་ཆགས་བྱས་ཁོ་རང་གཉིས་དུམ་བུ་གཉིས་ཆགས་པ་རེད་པ། ད་དེ་འདྲའི་གི་ཐོག་ནས་གནས་སྟངས་གཅིག་རེད་དེ་ཤག་ད་གང་ལྟར་སུ་དཱན་གུ་རུང་གིས་བཤད་བྱས་པ་བྱས་ན། ཁོ་རང་གིས་སྔོན་མ་ད་དམ་འབུལ་དང་པོ་ནི་ལབ་དགོས་རེད། ལས་གཞི་སྤེལ་བསྡད་པའི་སྐབས་སུ་ནི་དྲང་བདེན་དང་ཨ་ནི་གཅིག་དེ་གི་ཐོག་ལ་ལས་ཀྱི་ཐོག་ནས་ཁྲིམས་ཀྱི་ད་ཁྲིམས་ཀྱི་འོག་ལ་ཚང་མ་གཅིག་མཚུངས་རེད་ཟེར། ད་འགོ་ཁྲིད་ཡིན་ན་རེད། འགོ་ཁྲིད་ལས་ཐོག་ཡིན་ན་རེད། ཟུར་པ་ཡིན་ན་རེད། ཚང་མ་ཁྲིམས་ཀྱི་འོག་ལ་རེད། ཁྱེད་ཚོ་གི་ཁྲིམས་ཀྱི་གཞི་བཟུང་བྱས་ནས་ལས་ཀ་བྱེད་ཀྱི་ཡོད་མ་གཏོགས་དེ་ཅིག་དགྲ་ཤ་ལེན་པ་ལབ་དགོས་རེད་བ། དང་ལེན་བྱས་པ་དེ་འདྲས་མེད་ལབ་ནས་འགྲེལ་བཤད་རྒྱབ་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཡང་ད་ལྟའི་ཨོ་ལི་རྒྱབ་སྐྱོར་ཁག་ཅིག་གིས་དང་ལེན་བྱས་པ་རེད། ད་དེ་ནག་ནག་བྱས་པ་རེད་ཟེར་དེ་འདྲས་ཀྱི་ཡང་སྐྱོན་བརྗོད་དེ་འདྲས་འདྲ་མིན་སྣ་ཚོགས་བཅས་ཡོང་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་ཡོད། ནས་གང་ལྟར་ད་སུ་དཱན་གུ་རུང་ཁོ་རང་གིས་བཤད་བྱས་པ་བྱས་ན་ནི་ཁྲིམས་ཀྱི་ལག་བསྟར་བྱས་ནས་ལས་ཀ་བྱེད་ཀྱི་ཡོད་ཟེར་ནས་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ད་ལྟའི་བལ་ཡུལ་གཞུང་གསར་པ་སླེབས་བྱས་ཤུགས་ཆེན་པོ་སླེབས་བྱས་འཛམ་བུ་གླིང་གི་དོ་སྣང་གཅིག་བྱས་པ་རེད། ད་གཞུང་གསར་པ་སླེབས་པ་དང་ནི་གཞུང་རྙིང་པ་གི་སྲིད་བློན་དང་ནང་སྲིད་བཀའ་བློན་འཛིན་བཟུང་བྱས་པ་ཡིན་ཙང་། ད་ད་ལྟའི་འཛམ་བུ་གླིང་གི་ཡང་ཅིག་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་པ། ABC གསར་ཁང་རེད། རོའི་ཊར་གསར་ཁང་རེད། གྷར་ཌི་ཡན་གསར་ཁང་རེད། ཨལ་ཇེ་ར་རེད། ཝ་ཤིང་ཊོན་པོ་སི་ཊི་ནི་ཌོཆ་ཝེལ་ལབ་ཀྱི་འདུག Times of India, Hindustan Times། ད་ཚང་མས་ཀྱི་ད་ལྟའི་བལ་ཡུལ་གྱི་གནས་སྟངས་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་ད་གཞུང་གསར་པ་ཡར་ཡོང་སྟངས། དེ་ནས་གཞུང་གསར་པ་གི་ཉིན་དང་པོ་གཉིས་པ་གི་ལས་གཞི་ད་དེ་འདྲའི་གི་ཐོག་ནས་ད་ལྟའི་གསར་ཁང་དེ་ཚོ་གི་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ད་ལྟའི་བལ་ཡུལ་སྲིད་བློན་བྷ་ལེན་དྲ་ཤཱ་གི་ཡང་བཀའ་མོལ་གཅིག་གི་ནང་ལོགས་ཡ་ད་ག་འདྲ་ཐག་གཅོད་གཅིག་ལབ་རེད། ད་ག་འདྲའི་ཚོགས་ཆུང་གསར་པ་བཙུགས་བྱས། ཚོགས་ཆུང་གསར་པ་དེ་གི་ཁ་སང་བལ་ཡུལ་ལས་འགུལ་ཉིན་གཉིས་པ་སྐབས་སུ། ད་ཉིན་གཉིས་པ་སྐབས་སུ་མི་མང་པོ་གི་ཚེ་སྲོག་ཤོར་བ་རེད། གཞུང་གི་ལས་ཁུངས་ཆེ་ཆུང་འདྲ་མིན་སྣ་ཚོགས་ཡ་མེ་བརྒྱབ་བྱས་དཀའ་ངལ་འཕྲད་པ་རེད། ད་མི་མང་པོ་ཅིག་ལ་ཡང་ཉེས་རྡུང་རག་ཡ་དང་ད་རྡུང་ཡ་དང་འདྲ་མི་འདྲ་བྱུང་ཡོད་པ་རེད། ད་ནང་བཞིན་ཡང་ཅིག་སྒེར་གྱི་ཚོང་ཁང་ད་དཔེ་བཞག་པ་ཡིན་ན་བཱཊ་བཱཊ་ནི་སུ་པར་མར་ཀེཊ་ད་བོད་ཀྱི་ཅིག་ཟ་ཆས་དང་ཅིག་ཚོང་རྫས་ཉོ་ས་ཞིག་ཚོང་ཁང་ཆེ་ཤོས་ཁག་མང་པོ་ཅིག་མེ་སྐྱོན་བྱུང་བ་རེད། ད་ནང་བཞིན་ཡང་བལ་ཡུལ་གྱི་ཟ་ཁང་ཆེན་པོ་ཧིལ་ཊོན་མེ་ལ་བརྒྱབ་པ་རེད། ད་དེ་འདྲའི་གི་གནས་ཚུལ་མང་པོ་བྱུང་བ་རེད་བ། ད་དེའི་གི་གནས་ཚུལ་སྒང་ལ་ཡང་བསྐྱར་ཁོ་རང་ཚོ་གི་ཞིབ་འཇུག་ཚོགས་ཆུང་ཅིག་བསྐོས་བྱས། དེ་གི་ད་བལ་ཡུལ་གྱི་དེའི་སྐབས་སུ་བྷ་དྲ་24ལ་འདུག་ཚེས་24 བལ་ཡུལ་གྱི་ཁོ་རང་ཚོ་གི་ཚེས་24ལ་ད་13ལ་ཉིན་དང་པོ་བྱུང་བ་རེད་བ། 14ལ་ཉིན་གཉིས་པ་གི་སྐབས་སུ་གནས་སྟངས་ཚང་མའི་སྒང་ལ་ཞིབ་འཇུག་བྱེད་མཁན་གྱི་རུ་ཁག་བསྐོས་བྱས། འདི་གང་མགྱོགས་མགྱོགས་ཞིབ་འཇུག་གི་སྙན་ཐོ་ཡ་རྩིས་སྤྲད་བྱས་ཀྱི་ལས་གཞི་བཅས་སྤེལ་བསྡད་ཀྱི་འདུག་ཨོ་དེ་ནས་ཅོན་མི་འགྲོའི་གསར་འགྱུར་ཁག་ཅིག་ཞུས་པ་ཡིན་ན། ད་ཁ་སང་འདུག་སེ་ད་ལྟའི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཨེག་སི་དྲ་རྒྱའི་ནང་ལོགས་ལ་བཀོད་ཡ་བྱས་པ་བྱས་ན། ཡུཀ་རེན་གྱི་སྲིད་གཞུང་དང་སའུ་ཏི་ཨ་རི་བི་ཡ་གི་སྲིད་གཞུང་བར་ཡ་ད་ལྟའི་ཌྲོན་མི་མེད་གནམ་གྲུ་གི་སྲུང་སྐྱོབ་ལབ་དགོས་རེད་པས། བདེ་འཇགས་དང་འབྲེལ་བའི་ཐོག་ནས་འཕྲུལ་ཆས་ཀྱི་ཕན་ཚུན་གནས་ཚུལ་བརྗེ་པོ་རྒྱག་ཡ་ལབ་དགོས་རེད་པས། འོ་ན་རོགས་རམ་བྱས་ཀྱི་གན་རྒྱ་བཞག་ཡོད་པའི་གནས་ཚུལ་བཅས་སྤེལ་བསྡད་ཀྱི་འདུག་ཡུཀ་རེན་གྱིས་བཤད་བྱས་པ་བྱས་ན་ར་ཤི་ཡ་གིས་ད་ལྟའི་ཨི་རན་གྱི་མི་མེད་གནམ་གྲུ་ད་ལོ་བསྟུད་མ་བཞི་ནི་ཡུཀ་རེན་སྒང་ལ་འདུག་སེ་གཡུག་བསྡད་པ་རེད། ད་འདི་ལ་གདོང་ལེན་བྱས་ཀྱི་ཐོག་ལ་ནི་ཆེད་དུ་མཁས་པ་འཕགས་པ་དེ་ང་ཚོ་ཆགས་ཀྱི་ཡོད་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་རྒྱ་གར་དབུས་ཀྱི་ད་ལྟའི་ང་ཚོ་ད་ཨེ་ནར་ཇི་མི་ནི་སི་ཊར་ལབ་དགོས་རེད། གང་ལྟར་སྣུམ་དང་དེ་འདྲའི་གི་བློན་ཆེན་གྱིས་ད་ལྟའི་བར་དུ་རྒྱ་གར་གྱི་སྣུམ་དེ་ཚོ་གོང་དམིགས་བསལ་གྱི་ཨ་རི་དང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་དཀྱིལ་ཤར་ཨེ་ཤི་ཡ་གི་ཟིང་ཆ་ཡ་བལྟས་བྱས་གོང་སྤར་མེད་ཟེར་བ་ནས། ད་ད་ལྟའི་ཆ་ནས་ཕ་ནས་ཉོ་ཡ་ཚང་མ་གོང་འཕར་ཡོད་པ་ཡིན་ཙང་ནི་བདུན་ཕྲག་བསྟུད་མ་ནི་གོང་འཕར་ཡ་གི་ད་ཉེན་ཁ་ཡོད་བསྡད་པ་དེ་འདྲ་གི་གནས་ཚུལ་བཅས་སྤེལ་བསྡད་ཀྱི་འདུག་ད་ནང་བཞིན་རྒྱ་གར་སྲིད་བློན་མོ་དི་གིས་ན་ད་ཀོ་རོ་ན་གི་དུས་ཡུན་ནང་བཞིན་བྱས་བྱས་ཡང་རྒྱ་གར་ནང་ལོགས་ལ་ད་དེའི་སྐབས་སུ་ཡིན་ན་ང་ཚོ་ཡ་ན་ཚ་ཡ་བཤལ་བྱས་ནང་ལ་བསྡད་དགོས་ཡ་དེ་འདྲ་བྱུང་བ་རེད་པ། ད་མ་འོངས་པ་ནི་ཅིག་སྣུམ་མེད་ཡ་གེ་སི་མེད་ཡ་ད་དེ་འདྲའི་གི་དཀའ་ངལ་འཕྲད་བྱས་ད་གང་ལྟར་ལས་གཞི་ཉུང་ཙམ་བྱས་བྱས་ནང་ལ་བསྡད་དགོས་ཡ་གི་གནས་སྟངས་ཆགས་ཡ་གི་དེ་འདྲའི་ཡང་ གཟབ་གཟབ་བྱེད་དགོས་ཀྱི་བཀའ་རྒྱ་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཁ་སང་དུ་ས་ཀོ་རི་ཡ་གི་གློག་བརྙན་འཁྲབ་མཁན་ད་གང་ལྟར་ལི་སང་པའོ་ནི་ལོ་45འི་ཐོག་ལ་ཁོ་རང་གི་ཁྱིམ་ལ་ནི་ཉིན་གུང་རྒྱབ་ནས་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ལི་ཤང་པའོ་ལ་ནི་ཁོ་རང་ཡང་བརྙན་ཐུང་དང་ཅིག་གཏམ་རྒྱུད་དེ་འདྲའི་གི་ལྟད་མོ་མང་པོ་ཡོད་བསྡད་པ། ད་ལྟའི་ཆ་ནས་ད་ཁོ་རང་གྲོངས་ཡས་ཀྱི་རྒྱུ་རྐྱེན་གཙོ་བོ་དེ་ག་རེ་བྱས་ཡིན་མིན་ཏག་ཏག་ཅིག་ཤེས་མེད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་ད་འཛམ་བུ་གླིང་ནང་ང་ཚོའི་བོད་བརྒྱུད་ནང་བསྟན་གྱི་ལབ་ར་ད་ཅིག་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་ཀྱི་ཐོག་ནས་གོ་རྟོགས་ཞེ་དྲག་མེད་དེ་ངས་དཀའ་ངལ་ཏོག་ཙམ་ཅིག་འཕྲད་པས་ན་ད་འཛམ་བུ་གླིང་གི་དཀའ་ངལ་སོ་སོའི་མགོ་ཐོག་ལ་ལྷུང་བ་ནང་བཞིན་བྱས་བྱས་རང་ཤི་རྒྱག་ཡ་དང་ཅིག་སྨན་འདྲ་མིན་སྣ་ཚོགས་ཟ་ཡ་ད་དེ་འདྲ་གི་ལས་གཞི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་ད་སྤྱིར་བཏང་ཅིག་ནམ་རྒྱུན་ཀོ་རི་ཡ་དང་ཇ་པན་དང་ཧོང་ཀོང་དང་ད་རྒྱ་ནག་ལྟ་བུ་ཡ་ཅིག་ཏོག་ཙམ་མ་འགྲིག་ན་རང་ཤི་རྒྱག་ཡ་དེ་མང་པོ་ཞེ་པོ་ཅིག་ཡོད་བསྡད་པའི་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ལྟ་གི་གནས་ཚུལ་ཞུས་པ་ཡིན། དེ་ཙང་གི་ད་དེའི་གཞི་བཟུང་ཕྱིར་ང་རང་ཚོ་གི་ཡང་ཅིག་ནང་པའི་ཆོས་ཀྱི་ཐོག་ནས་གོ་རྟོགས་ཅིག་གལ་གང་འཚམ་འཕེལ་ཐུབ་པ་ཡིན་ན་ཡང་དཀའ་ངལ་འདི་ཚོ་ལས་གདོང་ལེན་བྱས་ཀྱི་ད་སྨན་འགྲོ་མ་སོང་ན་ཡག་ཤོས་དེ་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་ད་ཕྱི་རྒྱལ་ཁག་ལ་བོད་པ་མང་པོ་ཅིག་ཡོད་པ་ཙང་སོ་སོའི་སྤུ་གུ་ལ་ད་ལྟ་ནས་ད་ཅིག་ཕ་མེས་ཀྱི་ཆོས་ཤིང་ཚེ་དེ་ནི་སྤུ་གུ་ལ་བསླབ་ཡ་དེ་དང་སྤུ་གུ་གི་སེམས་ཁམས་ཁོ་རང་ཅིག་ཡོད་རེད། ད་ང་ཚོའི་བོད་པའི་སེམས་པ་བཟོ་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་རེད། དེ་ནི་རྒྱ་ནག་གི་ཡང་དེ་འདྲའི་སྤྱི་ཚོགས་དྲ་རྒྱའི་ཐོག་ལ་སྐད་གྲགས་ཆེན་པོ་ཡོད་བསྡད་པ་ཁོ་རང་ཡ་ད་རྒྱ་ནག་དྲ་རྒྱའི་གི་ཐོག་ནས་རྗེས་འདེད་པ་ས་ཡ་30་ཡོད་དེ་ངས་ཀྱི་ཕོ་གསར་ལོ་41་བྱས་ཅིག་ཞོགས་ཀས་ཀྱི་ད་ང་ཚོའི་ལུས་སྦྱོང་ལ་བར་རྒྱུག་ཤར་ལས་འགྲོ་བྱས་ཚུར་སླེབས་པའི་སྐབས་སུ་ཧོབ་ཏ་མེད་ད་བདེ་བོ་མེད་པའི་གནས་ཚུལ་བྱུང་བྱས་ནི་ཛ་དྲག་སྨན་ཁང་ལ་འཁྱེར་བྱས་ནི་སྨན་ཁང་ལ་འདུག་སེ་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ཁོ་རང་གི་གཙོ་བོ་ནད་གཞི་དེ་ད་སྙིང་རྩ་འཕག་སྟངས་ལབ་རེད། ང་ཚོ་ཧར་ཊི་ཨེ་ཊེག་དང་དེ་འབྲེལ་བ་ཡོད་བསྡད་པའི་གནས་ཚུལ་ཅིག་སྒང་ལ་བཤད་བསྡད་ཀྱི་ཡོད་པ་འདྲ། ཡིན་ནའི་ད་ཁོ་རང་ནས་དོན་ཚན་གཙོ་བོ་བྱུང་ཡ་དེ་ད་མི་གིས་བཤད་བྱས་པ་བྱས་ན་ཁོ་རང་པར་བྱས་ནས་ད་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་སྐད་གྲགས་ཞེ་པོ་ཕྱིན་བྱས། དེ་ནས་དེ་འདྲའི་ཁོ་རང་གཙུག་ལག་སློབ་གྲྭ་དེ་འདྲའི་རེད་ཡང་ཚོགས་སྡེ་ཁག་དེ་འདྲ་ལ་གཏམ་བཤད་གནང་ག་འགྲོ་གི་ཡོད་པ་འདྲ། གཏམ་བཤད་རེ་གནང་ས་ཡང་རྒྱ་མི་སྒོར་མོ་12000་ཡར་མ་དེ་འདྲའི་གི་པེ་ཤག་ཕོན་ཆེན་པོ་ལེན་གྱི་ཡོད་པ། ཌོ་ལར་1700་ཡར་མ་ལེན་གྱི་ཡོད་པ། ཨ་ནི་ད་ལྟའི་ཆ་ནས་ཁོ་རང་ཡང་ད་དཔལ་འབྱོར་ཡོད་བསྡད་པ་དེ་ཌོ་ལར་བྱས་པ་ན་ཌོ་ལར་ས་ཡ་72་ནས་ས་ཡ་116་བར་ཡོད་བསྡད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་གང་ལྟར་ད་ཁོ་རང་འདས་གྲོངས་སུ་བྱས་རྐྱེན་གཙོ་བོ་དེ་ནི་ལས་གཞི་མང་དྲགས་ནས་ད་ལས་ཀ་མང་དྲགས་ནས་ནི་གཅིག་པོ་གཉིད་ཏག་ཏག་མ་རག་པ་བྱས་བྱས་ད་མཚམས་རེ་གཉིད་ཆུ་ཚོད་2་རེ་ཁུག་ཡ། གཉིས་རེ་4་རེ་ཁུག་ཡ། ཆུ་ཚོད་5་རེ་ཁུག་ཡ། ད་མཚན་གྱི་གཉིད་དེ་དུས་ཚོད་ཏག་ཏག་ཅིག་ཁུག་མེད་པ་ནི་གཉིད་འདང་ངེས་ཤེས་པ་ཁུག་མེད་པ་དེ་འདྲའི་གི་ཐོག་ནས་འདས་གྲོངས་སུ་ཕྱིན་པ་རེད་ཟེར། ད་དོན་རྐྱེན་གཙོ་བོ་འདི་བཞག་བསྡད་འདུག་བྱས་ཙང་གི་ད་ང་ཚོ་ནམ་རྒྱུན་ད་མི་དཀྱུས་མ་ད་ལོ་15་16་ནས་ཡར་སླེབས་བྱས་ནས་ལོ་70་ཡར་མར་བར་དུ་ཉི་མ་ལ་ཆུ་ཚོད་8་ཉལ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་རེད། ཨ་ནི་མི་རྒན་གོག་ཡིན་ན་དེ་ལས་མང་ཉལ་དགོས་ཡ། སྤུ་གུ་ཆུང་ཆུང་ཡིན་ན་དེ་ལས་མང་ཉལ་དགོས་ཡ་ཡང་དེ་འདྲའི་གི་གནས་སྟངས་ཡོད་བསྡད་པ་རེད། བྱས་ཙང་གི་ད་ག་དུས་ཡིན་ན་སྤུ་གུ་ལོ་10་གི་བར་ལ་དེ་ཚོ་ཡང་གཉིད་དེ་མང་ཁུག་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་རེད། དེ་ནས་ད་ཁ་སང་རྒྱ་ནག་གི་སྐོར་ད་ལྟའི་ཆེད་ལས་པ་ལ་རོ་ཙང་ཙི་ཧྥང་ཁོ་རང་འདས་གྲོངས་སུ་ཕྱིན་པའི་སྐབས་སུ་ཁོ་རང་གི་བཟའ་ཟླ་དང་ནི་བུ་མོ་ལོ་11་བྱས་པ་ཞིག་ད་ཤུལ་ལྷག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་ད་དེ་ཚང་མ་འཆི་བ་མི་རྟག་པའི་གི་ད་ཁ་ལོ་གསར་འགྱུར་བྱས། དེ་ནས་ནེ་ཊོ་གི་ཕྱི་སྲིད་བློན་ཆེན་ཚོགས་འདུ་ཚོགས་བྱས་གང་ལྟར་ད་ནེ་ཊོ་གི་ད་ལྟའི་ཨི་རན་ཡ་རྡུལ་ཕྲན་མཚོན་ཆ་བཟོས་ཆོག་གི་མ་རེད་ཟེར། ཨི་རན་ནས་རྡུལ་ཕྲན་མཚོན་ཆ་ཡོད་པ་ཡིན་ན་དེའི་ཉེ་འཁོར་འཛམ་བུ་གླིང་གང་ཚ་ཡ་ནི་འདུག་ས་སྡིགས་ར་དང་ཉེན་ཁ་ཆགས་སྲིད་ཀྱི་རེད་ལབ་བྱས་ད་གང་ལྟར་ཨི་རན་ལ་སྐྱོན་བརྗོད་ཏོག་ཙམ་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཡིན་ནའི་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟའི་ནེ་ཊོ་གིས་ཨ་རི་ལ་ད་རྒྱབ་སྐྱོར་ལབ་རེད། རྒྱབ་ལ་ལངས་མ་སོང་ཟེར་བ། བྱས་ཙང་གི་ད་ནེ་ཊོ་ཨ་རི་ལ་དགོས་ཡ་མི་འདུག་ཨ་རི་ནེ་ཊོ་ལ་དགོས་ཡ་མི་འདུག་ལབ་ཡ་གི་བཟོ་འདྲ། ད་དེ་འདྲའི་གི་ཡང་ཅིག་ཕྱིར་འཐེན་བྱས་ཀྱི་བཀའ་མོལ་བཟོ་འདྲ་དེ་འདྲ་མང་པོ་ཅིག་གནང་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་བྱུང་བ་རེད། དེ་ནས་ཁ་སང་དུ་ཨི་རན་གྱི་ད་དྲ་རྐུ་རྒྱག་མཁན་དྲ་ཐོག་ནས་དྲ་དམག་རྒྱག་མཁན་གྱི་ཧེ་ཀར་སི་ལབ་རོ། དེ་འདྲའི་རུ་ཁག་ཅིག་གིས་ཨ་རིའི་གསང་བའི་ལས་ཁུངས་ཀྱི་ཚོགས་གཙོ་ཀ་ཤི་པ་ཊེལ་གྱི་སྒེར་གྱི་ཨི་མེལ་ཧེག་བྱིན་ལབ་རེད། ད་ག་འདྲ་རྐུ་མ་བརྒྱབ་བྱས་ཁོ་རང་གི་སྒེར་གྱི་ཡི་གེ་ཡར་མར་བཏང་རྒྱུ་དེ་འདྲ་ཁག་དང་པར་དེ་འདྲ་བཏང་རྒྱུ་གི་ཁག་ཅིག་ཡང་ཕྱིར་བཀྲམ་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ཨི་རན་གྱི་མི་དྲ་རྐུ་བརྒྱབ་བྱས་ཨ་རི་གི་གསང་བའི་ལས་ཁུངས་ཀྱི་འགོ་གཙོ་བའི་ཨ་ནི་སྒེར་གྱི་ཨི་མེལ་རྐུ་མ་བརྒྱབ་བྱས་ནང་ལོགས་ཀྱི་ད་ནང་དོན་ཁོ་རང་གི་གཏམ་ ཡིག་གི་ཆ་མང་པོ་ཅིག་ཕྱི་ལ་བཏོན་པ་དེ་བྱས་པ་ཡིན་ན་ཡང་ཧ་ལས་པའི་ཅིག་ཁ་ལོ་ཨི་རན་གྱི་ད་ལྟ་ཨ་རིའི་ངོ་ཚ་པོ་བཟོས་པའི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་པ་འདྲ། དེ་ནས་ད་ལྟའི་ཨ་རི་གི་ད་ལྟའི་དབྱུག་རྩེད་ལབ་དགོས་རེད། ད་གང་ལྟར་གོལ་ཕ་རྩེད་མཁན་སྐད་གྲགས་ཆེན་པོ་ཊའི་གར་ཝུཌ། ད་ཊའི་གར་ཝུཌ་གིས་ཁ་སང་ཡང་མོ་ཊ་ཞིག་བཏང་བྱས་མོ་ཊ་ནི་ཁོ་རང་གི་ད་ལམ་ཁ་གི་དཀྱིལ་མ་གི་ད་ལྟའི་བར་ཐིག་ལ་སྒང་ལ་ཡ་འཛེགས་བྱས་གང་ལྟར་བརྡབ་སྐྱོན་བྱུང་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ཊའི་གར་ཝུཌ་དེ་འཛམ་བུ་གླིང་ནང་ལོགས་ནས་ད་རྩེད་མོ་རྩེ་མཁན་ནང་ལོགས་ནས་རྒྱུ་ཕྱུག་ཤོས་བཅས་ཆགས་བསྡད་ཀྱི་ཡོད་པ། ཁོ་རང་གོལ་ཕ་རྩེ་གི་ཡོད་རེད་ནི་ད་གང་ལྟར་རྐྱེན་བར་ཆད་ཡང་ཡང་འཕྲད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་བྱུང་བ་འདི་སྔོན་དུ་བས་ནས་ཁོ་རང་ཡང་དཀའ་ངལ་མང་པོ་ཅིག་གི་གནས་ཚུལ་ཡོད་པ་རེད། ད་ཁ་སང་དུ་བཤད་བྱས་ན་ཁོ་རང་ཚོ་གི་ད་ཁ་ཤས་ཀྱི་ཁ་ལོ་ད་ནི་བཤད་བྱས་པ་ཡིན་ན་ར་བཟི་བའི་ཐོག་ནས་མོ་ཊ་བཏང་བྱས་བརྡབ་སྐྱོན་བྱུང་བ་རེད་ཟེར་ནས་དེ་འདྲའི་གི་བཤད་མཁན་བཅས་འདུག་དེ་ནས་ཁ་སང་དུ་རྒྱ་གར་སྲིད་བློན་ཤི་རི་ན་རེན་དྲ་མོ་དི་དང་ཨ་རིའི་སྲིད་འཛིན་ཁྲམ་གཉིས་ད་ལྟའི་ད་དཀྱིལ་ཤར་ཨེ་ཤི་ཡ་གི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་Strait of Hormuz ད་ལྟ་གྲུ་གཟིངས་འགྲོ་སའི་གི་འགྲོ་ལམ་དང་འབྲེལ་བའི་ཐོག་ནས་ད་ཁ་པར་བཏང་བ་རེད་བ། ད་ཁོ་རང་གཉིས་ཁ་པར་བཤད་པའི་སྐབས་སུ་དེ་པར་ཡ་མི་གསུམ་པ་ཅིག་འདུག་ཟེར་ནི་གནས་ཚུལ་ཞིག་བྱུང་ཤག་ད་ད་ལྟ་མི་གསུམ་པ་དེ་རྩད་གཅོད་བཏང་ཡོང་དུས་X་དྲ་རྒྱའི་གི་ཚོགས་གཙོ་ལབ་དགོས་རེད་པས། ཨ་ནི་ད་ལྟ་ཨེ་ལན་མོ་སི་འཛམ་གླིང་ཕྱུག་བདག་ཨེ་ལན་མོ་སི་དེ་པར་དེ་ལ་སྐད་ཆ་ཉན་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་གང་ལྟར་ཨེ་ལན་མོ་སི་གིས་དེ་སྐད་ཆ་ཉན་དགོས་ཡ་དེ་ད་ད་ལྟ་ཨ་རི་དང་རྒྱ་གར་གཉིས་དཀྱིལ་ཤར་ཨེ་ཤི་ཡ་གི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ད་སྐད་ཆ་བཟང་ང་ག་རེ་ཡོང་གི་མེད་དེ་ཚོ་བལྟས་པ་རེད། གང་ཟེར་ན་ཕ་གིའི་ཨེ་ལན་མོ་སི་གི་ཚོང་ནང་ལོགས་ཡ་སའུ་ཏི་ཨ་རེ་བྷི་ཡ་དང་ཁ་ཏར་གྱིས་ད་པེ་ཤ་ཤུགས་ཆེན་པོ་བླུགས་ཡོད་པ་དེ་འདྲའི་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཨེ་ལན་མོ་སི་གི་ཚོང་ཡ་ཨ་ནི་ཅིག་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་ཡིན་ཙང་ད་ད་ལྟའི་ཨ་རི་དང་ཨི་རན་གྱི་དམག་དེ་ག་ཚོད་ཀྱི་མགྱོགས་ག་ལབ་དགོས་རེད། བཟང་ང་མཇུག་སྒྲིལ་ཐུབ་པ་ཡིན་ན་ཡང་ཁོ་རང་ཚོ་གི་ཚོང་ལ་ཁེ་ཕན་ཆེན་པོ་ཡོང་གི་ཡོད་པ་ཙང་སེམས་ཁྲལ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེའི་བྱས་པ་ལ་རྐྱེན་པའི་ཐོག་ནས་སྲིད་འཛིན་དང་སྲིད་བློན་གྱི་ཁ་པར་གྱི་པར་ཡང་ཁོ་རང་འཛུལ་ཡོད་པ་རེད་ཟེར་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་ཨ་རི་དང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་ཡོད་པ་ཡིན་ན། ད་ད་ལྟ་བར་དུ་ང་ཚོ་གནས་ཚུལ་ནང་ལོགས་ཡ་ད་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཨ་ཡ་ཏོ་ལ་ཨ་ལི་ཁེ་མེ་ནེ་གཙོས་པའི་ད་ཨི་རན་གྱི་འགོ་ཁྲིད་ཁག་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཁག་ཅིག་ཞུས་ཡོད་པ་རེད། ད་ཁ་སང་དུ་རེས་གཟའ་པ་སངས་ཡ་སའུ་ཏི་ཨ་རི་བྷི་ཡ་ལ་ཡོད་བསྡད་པའི་ཨ་རི་གི་དམག་སྒར་Prince Sultan Air Base་ལ་དེའི་ཐོག་ལ་ཨི་རན་གྱིས་འཐབ་འཛིང་བྱས་བྱས་ཨ་རི་གི་དམག་མི་12་ལ་དུ་ས་རྨས་སྐྱོན་ཕོག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེའི་ནང་ལོགས་ནས་དམག་མི་གཉིས་ཀྱི་རྨས་སྐྱོན་དེ་ཧ་ཅང་གི་ད་ཚབས་ཆེན་པོ་ཡིན་པའི་གནས་ཚུལ་བཅས་རེད་དེ་ཤག་ད་ལྟ་བར་དུ་ཨ་རི་གི་ཐོག་ཡ་ད་གང་ལྟར་ཨི་རན་གྱིས་ཚུར་དམག་བརྒྱབ་པའི་ཐོག་ནས་མི་300་གི་ཐོག་ལ་ད་དཀའ་ངལ་འཕྲད་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་རྨས་སྐྱོན་ལབ་དགོས་རེད་དེ་འདྲ་ཕོག་ཡོད་པ། ད་དེའི་ནང་ལོགས་ནས་མི་273་ད་སྨན་བཅོས་ལེགས་གྲུབ་བྱུང་བྱས་ཚུར་དམག་གི་ནང་ལོགས་ལོག་ཡོད་པའི་གནས་ཚུལ་གཅིག་དང་། ཨ་ནི་ད་ལྟ་བར་དུ་ཨ་རི་གི་དམག་མི་འདས་གྲོངས་སུ་ཕྱིན་པ་མི་13་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་རན་གྱི་X་དྲ་རྒྱའི་ནང་ཡ་ཁོ་རང་ཚོ་གིས་བཏོན་ཡ་ཡ་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཨ་ཡ་ཏོ་ལ་ཨ་ལི་ཁེ་མེ་ནེ་མ་གྲོངས་གོང་གི་ད་CCTV་ཀེམ་ར་གི་པར་དང་པོ་དེ་ཆགས་ཀྱི་ཡོད་ལབ་དགོས་རེད། ད་ཁོ་རང་གསོན་པོ་གི་པར་མཐའ་མ་དེ་འདུག་སེ་རེད་ཟེར་ནས་གསལ་བསྒྲགས་བྱས་བྱས་པར་རིས་གཅིག་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ངས་དེ་བཏང་བཞག་ཡོད། དེ་ནས་ཨ་རིའི་ཕྱི་སྲིད་བློན་ཆེན་མར་ཁོ་རུ་བི་ཡོ་ནི་དུ་ཧྥ་རན་སི་ནང་ཕྱིན་བྱས་G7་གི་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་ཁག་མཉམ་དུ་དུ་ས་ཚོགས་འདུ་ཚོགས་པ་རེད། ད་དེའི་སྐབས་སུ་ཡིན་ན་གཙོ་བོ་ད་ལྟའི་ཨ་རི་གིས་བཤད་བྱས་པ་ཡིན་ན་ད་ལྟའི་དམག་དེ་ད་གང་ལྟར་ཕུགས་རྒྱང་རིང་པོ་འགྲོ་མ་དགོས་པའི་ཐོག་ནས་གང་མགྱོགས་མགྱོགས་ཡ་ནི་མཇུག་སྒྲིལ་ཐུབ་ཡ་གི་རེ་བ་བྱེད་ཀྱི་ཡོད། གང་ལྟར་ཨ་རི་གིས་ཨི་རན་ཡ་དེ་བདུན་ཕྲག་ཁ་ཤས་ནང་ལོགས་ཡ་ད་མཇུག་སྒྲིལ་ཐུབ་ཡ་གི་ལས་ཀ་བྱེད་ཀྱི་ཡོད་ཟེར། ཨ་རི་གིས་ད་ལྟ་བར་དུ་ད་ཨི་རན་ཡ་བཟོ་ལྟ་རོ་མ་བཟོ་ན་ག་ལ་གང་འཚམ་ཅིག་བཟོས་ཚར་ཡིན་པ་དེ་འདྲ་གི་གནས་ཚུལ་བཅས་བཤད་ཀྱི་འདུག་བྱས་ཙང་གི་ད་ཁོ་རང་གི་དུ་ཧྥ་རན་སི་ལ་G7་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱལ་ཁབ་དེ་ཚོ་གིས་ད་ཨ་རི་དང་ཨི་རན་གྱི་དམག་མཚམས་བཞག་ཡ་གི་ལབ་དགོས་རེད། མ་འོངས་པར་དམག་མཚམས་བཞག་ཚར་བའི་རྗེས་ཀྱི་གནས་སྟངས་དང་འབྲེལ་བའི་ཐོག་ནས་ཡང་བཀའ་མོལ་གནང་ཡ་གི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་ཨི་རན་གྱིས་བཤད་བྱས་པ་བྱས་ན་ཨ་རི་གིས་ད་ལྟའི་ཨི་རན་གྱི་ད་བཟོ་གྲྭའི་ལས་གཞི་ཁག་ཅིག་ལབ་དགོས་རེད། ད་བཟོ་གྲྭ་དེ་འདྲ་ལ་གཏོར་སྐྱོན་བྱུང་སོང་ཟེར་ཏེ་གཏོར་སྐྱོན་བྱས་སོང་ཟེར་ཏེ་ད་གང་ལྟར་དེ་འདྲ་བྱས་བཤད་བསྡད་ཀྱི་འདུག་ ནི་ད་ནང་བཞིན་རྡུལ་ཕྲན་མཚོན་ཆ་བཟོ་ས་ལབ་པ་རེད། Nuclear weapon གི་site ངོ་ཅོག་ལ་གཏོར་སྐྱོན་བྱུང་སོང་ཟེར་ནས་བཤད་བསྡད་ཀྱི་འདུག་ད་ནང་བཞིན་ཨི་རན་གྱིས་ད་ལྟའི་ཆ་ནས་ཨ་རི་གིས་བཏོན་བཞག་པའི་ཞི་བའི་དོན་ཚན་15གི་ལས་ཐོག་དེ་ལ་ནི་དམིགས་བསལ་གྱི་བརྡ་ལན་གང་ཡང་སྤྲད་མེད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སར་ཀི་ལོ་རོབ་དང་ནི་ད་ལྟའི་ཨི་རན་གྱི་ཕྱི་སྲིད་བློན་ཆེན་ཤེད་ཨར་པཱས་ཨར་ཀ་ཆི་གི་བར་ཡ་སྐད་ཆ་བཤད་བྱས། ད་གང་ལྟར་ཁོ་རང་གཉིས་ཀྱི་ཐོག་ནས་དམག་དོན་དང་འབྲེལ་བའི་ཐོག་ནས་མཐུན་ཕྱོགས་ཀྱི་གཅིག་གིས་གཅིག་ལ་གོ་ལག་ཆ་སྤྲད་ཡ་རེ་ག་རེ་བྱེད་ཀྱི་ན་རེད། ད་ག་ནང་བཞིན་ཅིག་ང་རང་ཚོ་གི་དམག་གི་མཉམ་རུབ་ཀྱི་ག་ལབ་དགོས་རེད། ད་ང་ཚོའི་གན་རྒྱ་ལབ་དགོས་རེད་པས། ད་དམག་ལུང་པ་སུ་ལ་དམག་བརྒྱབ་པ་ན་ཁོ་རང་གཉིས་ནང་ལོགས་ནས་དེ་གི་གཞན་པ་དེ་གི་དེའི་ཕྱོགས་ལ་ལངས་ཡ་གི་གན་རྒྱ་དེ་འདྲ་ད་བཞག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག